བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་10་དང་ཕྱི་ལོ་2025་ལོའི་ཟླ་བ་དང་པོའི་ཚེས་9་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་གདན་ས་བཀྲ་ཤིས་ལྷུན་པོར་བོད་ནང་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་གྱུར་བ་དང་རྨས་སྐྱོན་ཕོག་པ་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་འཚོགས་པའི་སྐོར་དང་། དཔལ་ལྡན་ཚོགས་གཙོ་སྦྲེལ་པོ་མཆོག་གིས་འབུམ་རམས་པ་རྒྱ་ལོ་ལགས་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་འཇར་མན་རང་དབང་མང་གཙོ་ཚོགས་པའི་ལྷན་ཚོགས་ཐོག་ལ་ཕེབས་ཞུགས་གནང་བའི་སྐོར། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་རྣམ་གཉིས་ནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་བྱུང་བའི་སྐོར། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཚོགས་བཅར་བ་རྣམས་ནས་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་བཙན་བསྒྱུར་དང་སྐད་ཡིག་ལ་དམ་དྲག་སོགས་ཀྱི་སྲིད་བྱུས་ལ་ངོ་རྒོལ་གྱི་བསྒྲགས་གཏམ་ཞིག་སྤེལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་ནང་ས་ཡོམ་གྱི་གོད་ཆག་འོག་མི་རྒྱུ་གཉིས་ལ་གནོད་སྐྱོན་ཚབས་ཆེ་ཕོག་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་གདན་ས་བཀྲ་ཤིས་ལྷུན་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་ཁ་ཉིན་ཕྱི་ཚེས་7་རེས་གཟའ་མིག་དམར་ཉིན་བོད་ཀྱི་སྟོད་དིང་རི་གཙོས་པའི་གཞིས་ཀ་རྩེ་སོགས་ས་གནས་ཁག་ཅིག་ལ་ས་ཡོམ་ཤུགས་ཆེ་བརྒྱབ་སྟེ། རྐྱེན་འདས་སུ་གྱུར་བ་དང་རྨས་སྐྱོན་ཕོག་པ། ཁང་ཁྱིམ་གཏོར་བཤིག་ཚབས་ཆེ་བྱུང་བ་བཅས་ཀྱི་ཆེད་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ། རྒྱ་གར་ལྷོ་ཕྱོགས་སུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ད་རིང་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ནང་ས་ཡོམ་གྱི་གནོད་སྐྱོན་ཕོག་པའི་ཡིད་སྐྱོའི་གནས་ཚུལ་དང་འབྲེལ་བྱས། རྐྱེན་ངན་དེ་དག་བྱང་ཆུབ་ལམ་དུ་བསྒྱུར་ཐུབ་པ་བྱ་རྒྱུ་ནི་སོ་སོའི་ལག་པར་ཡོད་པ་ཞིག་ཡིན་པ་དང་། འབྲས་བུ་ངན་པ་འདི་ལྟ་བུའི་རྐྱེན་བྱས་ཏེ་དགེ་བའི་བློ་སྐྱེ་རྒྱུ་དང་སེམས་ཤུགས་སྐྱེ་རྒྱུ་དེ་འདྲ་ཡོང་གི་ཡོད་སྟབས། གཞིས་བཞུགས་བོད་མི་ཚོས་ཀྱང་རྐྱེན་ངན་འདིའི་འོག་སེམས་ཞུམ་ནས་མ་བཞུགས་པར། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཐབས་ལ་འབད་དགོས་པའི་སེམས་གསོའི་བཀའ་སློབ་སྩལ་འདུག། བོད་ལ་ཡ་ད་ཅིག་ས་ཡོམ་གྱི་རྐྱེན་པས་དེ་འདྲའི་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཡ་དེ་གི་ད་རྐྱེན་ངན་འདི་ཡིས་དེ་བྱང་ཆུབ་ལམ་དུ་བསྒྱུར་ཤེས་པ་ཅིག་གིས་དེ་ང་རང་ཚོས་ད་བྱེད་ཡ་དེ་ཁོ་སོ་སོའི་ལག་པར་ཡོད་པ་རེད་ལ། དེ་བསམ་བློ་བཏང་གི་ཡིན་ན་ཁོ་དངོས་གནས་དྲང་གནས་ཀྱི་ཁོ་ག་ཚོད་རེད། འབྲས་བུ་ངན་པ་ཞིག་སྨིན་པ་རེད་དེ། ཁོས་ཡང་རྐྱེན་བྱས་ནས་དགེ་བའི་བློ་སྐྱེ་ཡག་དང་ཅིག་གི་སེམས་ཤུགས་སྐྱེ་ཡག་རུ་དེ་འདྲའི་རེད། ཁོ་ཕན་ཐོགས་ཡོང་བསྡད་ཡག་ཅིག་ཁོ་རེད་འདུག་བ། དཔེར་ན་ང་རའི་ངོས་ནས་ཆ་བཞག་ནས་ད་བོད་ལ་ས་ཡོམ་བརྒྱབ་ནས་ཅིག་གི་བོད་ཀྱི་རྐྱེན་ངན་རུ་མང་པོ་ཐུག་འཕྲད་པ་ཅིག་པར་དང་མཐོང་ཡོང་དུས་ཙང་ནས། དེ་ཡང་ད་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་། སྟོང་ཉིད་སྒོམ་ཡག་ཨེ་ནི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་ཡག་གི་སེམས་ཤུགས་པའི་གོང་ནས་གོང་དུ་འཕེལ་ཡག་ཅིག་གི་ཁོ་ཕན་ཐོགས་འདུག་ག། སེམས་ཞུམ་བྱས་སྡུག་སྐད་རུ་སྐྱེ་བ་བསྡད་པ་ཡིན་པ་བྱས། ཁོ་དེ་འདྲས་ཀྱི་རྐྱེན་ངན་འཕྲད་ཡོང་དུས་ཙང་ནས་དེ་གི་ད་རྐྱེན་ངན་ལམ་དུ་བྱེད་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་བྱས་བྱེད་ཡག་དེ་ཁོ་ད་ང་ཚོ་ཆོས་པའི་དེ་རེད་བཞག་ད་ཁེ་ཕན་རེད་བཞག། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དེ་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ད་རེས་སྐབས་སུ་བབ་པ་ང་རང་ཚོ་བོད་ལ་ཡ་ཅིག་གི་ས་འགུལ་གྱི་རྐྱེན་པས་རྐྱེན་ངན་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་ཅིག་སྨོན་ལམ་རྒྱག་ཡག་དང་། ད་མི་ལྷག་བསྡད་པ་ཚོའི་སེམས་ཤུགས་སྐྱེད་ནས། བོད་གངས་ཅན་གྱི་ལྗོངས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་། ད་སོ་སོའི་རྐྱེན་ངན་མང་པོ་ཅིག་ལས་དབང་གིས་བྱུང་བ་རེད། དེ་ཡིན་ནའི་དཔེ་དེ་ཡི་དེ་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་དཔེ་སེམས་ཤུགས་སྐྱེད་ནས་ཨེ་ནི་ང་རང་ཚོ་དགེ་བའི་བློ་ཡག་པོ་ཅིག་མུ་མཐུད་ནས་སྦྱང་ཡག་དེ་གལ་ཆེན་པོ་རེད་ཤག། ཤེས་འོང་དེ་ཊེ་ལེ་བི་ཤན་ནང་ལོགས་ལ་མཐོང་སོང་། བོད་ལ་ཡ་ས་ཡོམ་བརྒྱབ་ནས་ཅིག་ཁང་པ་མང་པོ་ཞིག་རལ་ཕྱིན། ཅིག་ཐབས་སེམས་སྐྱོ་པོ་རུ་ཞིག་འདུག་ག། རེད་དེ་ཡིན་ནའི་ད་དེ་དེ་ཁོ་རྐྱེན་ངན་བྱུང་ཚར་རྗེས་ནི་རྐྱེན་ངན་ལས་ངན་ལྡོག་ཏུ་མེད་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་རྐྱེན་ངན་གྲོགས་ལ་ཤར་ཡག་ཅིག་གི་བསམ་བློ་ཞིག་བཏང་གི་ཡིན་ན། ཡང་ཁོ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡག་གི་གསུང་ཡག་དེ་རེད། ཁོ་ཡང་ཕན་ཐོགས་ཡོད་རེད། གཞི་རྩའི་ཁ་ཉིན་སྤྱི་ཟླ་དང་པོའི་ཚེས་7ཉིན་བོད་གཞིས་ཀ་རྩེ་གྲོང་ཁྱེར་གྱི་དིང་རི་རྫོང་དུ་ཞོགས་པ་ཆུ་ཚོད་9དང་སྐར་མ་5འི་ཐོག་ས་ཡོམ་བརྒྱབ་ཡོད་པ་དེ་བཞིན་ཨ་རིའི་ས་ཁམས་བརྟག་དཔྱད་ཁང་གི་ཤུགས་ཚད་7.1ཡིན་པ་དང་། ཡང་རྒྱ་ནག་གཞུང་གིས་ས་ཡོམ་འདིའི་ཤུགས་ཚད་6.8ཡིན་པ་བརྗོད་ཀྱི་འདུག་གོད་ཆག་འདིའི་འོག་ལ་ཁ་སང་ཕྱི་ཚེས་8བར་བྱས་པ་ཡིན་ན། མི་གྲངས་126འདས་གྲོངས་སུ་གྱུར་བ་དང་། མི་གྲངས་188ལ་རྨས་སྐྱོན་ཕོག་འདུག་པ་མ་ཟད། མི་གྲངས་400ལྷག་ད་དུང་ཤུལ་རོའི་འོག་ལ་ཚུད་ཡོད་པ་རེད་འདུག་སྤྱིར་ཕྱི་ལོ་2020ལོའི་གྲངས་ཐོར་གཞིགས་ན། དིང་རི་རྫོང་དུ་བོད་མི་ཁྲི་6གནས་སྡོད་བྱེད་ཀྱི་ཡོད་པ་དང་། ས་ཡོམ་བྱུང་སའི་ས་གནས་ཀྱི་མཐོ་ཚད་རྒྱ་མཚོའི་ངོས་ནས་མི་ཊར་4200ཙམ་ཡོད་པ་རེད་འདུག་ཡང་ཁ་སང་རེས་གཟའ་ལྷག་པའི་ཉིན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་ལྟའི་བཞུགས་གདན་འཇགས་ཡུལ་གདན་ས་བཀྲ་ཤིས་ལྷུན་པོར་བཀྲ་ཤིས་ལྷུན་པོའི་དགེ་འདུན་པ་སྐུ་བགྲེས་པ་ཁག་ཅིག་དང་སྦེལ་ཀོབ་གཞིས་ཆགས་སུ་གནས་སྡོད་དགུང་ལོ་80ཡན་གྱི་བོད་མི་རྒན་རྒོན་ཁག་ཅིག་ལ་མཇལ་ཁའི་བཀའ་དྲིན་བསྩལ་འདུག་འདིའི་སྐོར་འདི་གར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་ངོ་སྤྲོད་གནང་གསལ། བཀྲ་ཤིས་ལྷུན་པོའི་གི་ཨ་ནི་དགེ་འདུན་པ་སྐུ་བགྲེས་པ་ཁག་ཅིག་ཨ་ནི་ང་ཚོ་དེ་མི་མང་ཡང་དབང་པོ་སྐྱོན་ཅན་ཁག་ཅིག་བདེ་སྐྱིད་སླར་གསོ་གི་ཁྱབ་ཁོངས་ལ་ཡོད་པའི་གི་རྒས་འཁོགས་དགུང་ལོ་80ནས་90དང་དེའི་ཡན། དེ་ནང་བཞིན་གྱི་རྒས་གསོ་ཁང་གི་རྒས་འཁོགས་34བྱས། དེ་ནས་ཨ་ནི་ད་ཕྱི་ལོགས་ནས་ཕེབས་པའི་གི་བོད་པ་དང་དད་ལྡན་ནང་པ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ཁོང་ཚོ་དེ་གའི་ལ་མཇལ་ཁ་བསྩལ་གནང་ཡ་བྱས། རིམ་པས་ད་ང་ཚོ་ཐོ་གཞུང་བསྡུ་རུབ་ཞུ་བ་ནང་བཞིན་གྱི་དགུང་ལོ་80ནས་90དང་དེའི་ཡན་བྱས། ཨ་ནི་ཁ་ཡོད་ལག་ཡོད་ཀྱི་ནད་པ་བྱས། དེ་ག་ནང་བཞིན་གྱི་ད་དབང་པོ་སྐྱོན་ཅན་དང་རྒས་འཁོགས་བྱས། ཁོང་ཚོ་དེ་གའི་དེ་ལ་ཡང་ང་ཚོ་མཇལ་ཁའི་ཨ་ནི་བཀའ་དྲིན་བསྩལ་གནང་ཡ་དུ་ཐུགས་གཏན་འཁེལ་བཞག་ཡིན་ནའི་ད་ད་ལྟ་གསལ་བསྒྲགས་འདི་ཞུ་བའི་ཞོར་ལ་ཡ་འདིའི་བརྒྱུད་ལམ་ནས་སྙན་སེང་ཞུ་ཡ་གཅིག་ལ་ཡ། ཨ་ནི་སྐུ་མདུན་གྱི་དགུང་ལོ་དེ་ག་ནང་བཞིན་སྐུ་མདུན་སྐུ་ཡི་འཕྲོད་བསྟེན་དེ་གའི་དེ་ད་ང་ཚོ་རྩ་ཆེན་པོ་ནང་རྩ་ཆེན་པོ་བརྩི་གནང་དགོས་ཀྱི་ཡོད་རེད། ཚང་མས་འགན་བཞེས་དགོས་ཀྱི་ཡོད་རེད། བྱེད་དུས་ག་ད་རྒས་འཁོགས་ཁག་ཅིག་ལ་ཡ་ཨ་ནི་ཕྱག་རོགས་ཨ་ནི་མ་ཁྲིད་རང་ཁྲིད་བྱེད་དགོས་ཡ་གནས་སྟངས་དེ་ནི་ཡང་ཡོང་མ་སྲིད་པ་མ་རེད། དེ་གའི་དེ་ཁ་སང་ང་ཚོ་ཡིག་ཐོག་ནས་ལྷོ་སྤྱི་ལས་ཁུངས་ནས་མར་ས་གནས་འགོ་འཛིན་ལ་ཡ་དུས་མར་ཞུས་ཡོད། དེ་གའི་དེ་ད་ས་གནས་འགོ་འཛིན་སོ་སོས་ཀྱི་འབྲེལ་ཡོད་བརྒྱ་དཔོན་དང་སྤྱི་མིས་འགན་བཞེས་བྱས་ནས། ཨ་ནི་སུ་མཉམ་དུ་བཅར་དགོས་ཡ་དང་བཅར་ཆོག་གི་ཡོད་མེད་དེ་གའི་དེ་གཟིགས་གནང་རོགས་གནང་། མ་གཏོགས་ཅིག་ཡང་འདི་གོ་སྐབས་ཅིག་རེད་བསམ་བྱས་ནས་ཚང་མ་ལོག་འདུག་ཞུས་པ་ཡིན་ན་ཏག་ཏག་བསྡད་ཀྱི་མེད་པ་བྱས། དེ་ག་ནང་བཞིན་གྱི་དེ་ད་དེ་རིང་དེ་གཞིས་ཆགས་ཀྱི་ཁྱབ་ཁོངས་ལབ་དུས་ག་ལ་དེ་ཨ་ནི་ཅིག་སྐྱ་སེར་གཉིས་ཀ་ལ་གོ་གི་ཡོད་དུས་ག་ལ་ཨ་ནི་དགོན་སྡེ་ཁག་ལ་ཡོད་པའི་གི་དགུང་ལོ་80དང་80ནས་90དེའི་ཡན་དང་། དེ་ག་ནང་བཞིན་གྱི་ཨ་ནི་རིམ་པས་རིམ་པས་ད་གང་ལྟར་ནད་པ་དང་དེ་གའི་ཚང་མ་ལ་གོ་སྐབས་འདུག་བྱས་ནས་བསྩལ་གནང་ཡ་རེད་ཤག་དེ་གའི་དེ་ཐུགས་ལ་ཡ་ངེས་པ་ཞིག་གནང་རོགས་གནང་། ཨ་ནི་ཞོར་ལ་ཡ་ཁ་རས་དང་དེ་གའི་དེ་ངེས་པར་དུ་བསྣམས་ཕེབས་རོགས་བྱས་བྱས་ནས་ད་ལྟ་སྙན་སེང་ཞུ་ཡས་དེ་དེ་འདྲས་ཞིག་ཐུགས་རྗེ་གནང་། ཁ་ཉིན་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ནས་སྤྱི་ཚོགས་རིག་པའི་ཐོག་ལ་མཁས་དབང་དང་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་བོད་ནང་གི་གཏན་འཇགས་སློབ་གྲྭའི་སྐོར་ལ་ཐེར་འདོན་གནང་མཁན་འབུམ་རམས་པ་རྒྱ་ལོ་ལགས་དང་མཇལ་འཕྲད་ཀྱིས་བོད་ནང་གི་གནས་སྟངས་ཐད་ལ་བཀའ་བསྡུར་ལྷུག་པོ་གནང་འདུག་དེ་ཡང་མཇལ་མོལ་སྐབས་སུ་འབུམ་རམས་པ་རྒྱ་ལོ་ལགས་ཀྱིས་རྒྱ་ནག་གི་སྤྱི་ཚོགས་གནས་སྟངས་དང་འབྲེལ་བའི་ཐོག་ལ་ཉམས་ཞིབ་བྲིས་རྩོམ་གནང་བའི་ཕྱག་དེབ་སྐོར་དང་། རྒྱ་ནག་དམར་གཞུང་གི་སྲིད་བྱུས་འོག་བོད་ནང་གི་དགོན་སྡེ་ཁག་དང་གྲོང་གསེབ་བར་ལ་འབྲེལ་ལམ་བརྟན་པོ་གནས་ཐུབ་ཀྱི་མེད་པའི་དཀའ་ངལ། ཉེ་ལམ་རྒྱ་ནག་གཞུང་གིས་བཙན་དབང་གིས་སྒོ་བརྒྱབ་པའི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཐོག་མར་གསར་འཛུགས་གནང་བའི་བརྒྱུད་རིམ་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་འདུག་དེ་བཞིན་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་ཀྱིས་འབུམ་རམས་པ་རྒྱ་ལོ་ལགས་གྲོས་ཚོགས་ཀྱི་ཚོགས་ཁང་ནང་དུ་གཟིགས་སྐོར་སྣེ་ཁྲིད་དང་སྦྲགས་རྗེས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག་གཞི་རྩའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་ནས་འབུམ་རམས་པ་རྒྱ་ལོ་ལགས་ལ་མཐོ་སློབ་ཏུ་སློབ་ཁྲིད་གནང་རྒྱུའི་རེ་སྐུལ་ཞུས་པ་ལྟར། ལོ་རེར་ཟླ་བ་3ཙམ་གྱི་རིང་ལ་སློབ་མ་རྣམས་ལ་དང་བླངས་ཀྱི་སྒོ་ནས་སློབ་ཁྲིད་གནང་རྒྱུའི་ཞལ་བཞེས་གནང་བ་བཞིན། ད་ལན་བཞུགས་སྒར་དུ་ཕེབས་ཡོད་པ་རེད་འདུག་ལྷག་པར་དུ་ཉེ་ལམ་ཕྱི་ཚེས་4ཉིན་འབུམ་རམས་པ་རྒྱ་ལོ་ལགས་ཀྱིས་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་རྣམས་ལ་རྒྱ་ནག་གི་ད་ལྟའི་གནས་སྟངས་དང་བོད་ཀྱི་སྤྱི་ཚོགས་འཕོ་འགྱུར་དང་གོ་སྐབས་ཞེས་པའི་བརྗོད་གཞིའི་ཐོག་ལ་གསུང་བཤད་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་འཇར་མ་ནིར་གཞུང་འབྲེལ་འཚམས་གཟིགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་གྲོང་ཁྱེར་སི་ཊུད་གྷར་དུ་སྐོང་ཚོགས་གནང་བའི་འཇར་མན་རང་དབང་དམངས་གཙོ་ཚོགས་པའི་ལྷན་ཚོགས་ཐོག་ལ་ཕེབས་ཞུགས་ཀྱིས་འཇར་མན་རང་དབང་དམངས་གཙོ་ཚོགས་པའི་ཚོགས་མི་གསར་རྙིང་ཡོངས་ལ་འཚམས་འདྲི་ཞུས་གནང་འདུག་ལྷན་ཚོགས་འདིའི་ཐོག་ལ་བདེ་སྲུང་བཀའ་བློན་མཆོག་གིས་འཇར་མ་ནི་རང་དབང་དམངས་གཙོ་ཚོགས་པའི་འཐུས་མི་དང་འཇར་མ་ནི་གཞུང་གི་དཔལ་འབྱོར་བློན་ཆེན་ཟུར་པ་སྐུ་ཞབས་ཀྲི་ཤན་ལིན་ཌར་ལགས་དང་མཇལ་འཕྲད་གནང་འདུག་ཅིང་། མཇལ་མོལ་སྐབས་སུ་སྐུ་ཞབས་ཁོང་གིས་བོད་དོན་ལ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་ཡོད་པ་རེད་འདུག་གཞན་ཡང་ཉིན་དེ་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་འཇར་མ་ནི་ཨེ་བར་ཧར་ཀཱལ་གཙུག་ལག་སློབ་གཉེར་ཁང་ནས་མགྲོན་འབོད་གནང་དོན་བཞིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ཆེད་ཕེབས་ཀྱིས་གཙུག་ལག་སློབ་གཉེར་ཁང་དེ་ཡི་གོ་ལའི་བཟང་སྤྱོད་བསྟི་གནས་ཁང་དུ་འཚམས་གཟིགས་སུ་ཕེབས་འདུག་སྐབས་དེར་ཚན་པའི་འགན་འཛིན་སྐུ་ཞབས་ཧཱན་སི་ཀྲིས་ཊོབ་རིན་སི་ལགས་ཀྱིས་ཕེབས་བསུ་མཇལ་འཕྲད་གནང་འདུག་འཇར་མ་ནིར་འཚམས་གཟིགས་སོ་སོའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དང་ལྷན་དུ་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཟླ་བ་སྒྲོལ་མ་ལགས་ལྷན་བཅར་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཆོས་འཕེལ་ཐུབ་བསྟན་ལགས་རྣམ་གཉིས་ནས་ཉེ་ལམ་ཕྱི་ཚེས་5་ནས་8་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་ས་བསྐྱོད་ཕྱོགས་བསྐྱོད་གནང་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་སུ་ཕེབས་འབྱོར་གྱིས་ས་གནས་འཆར་གཞི་བཟོ་རྒྱུའི་ཚོགས་ཆུང་གི་ཚོགས་མི་རྣམས་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་ཀྱིས་ས་གནས་སུ་ཛ་དྲག་དགོས་མཁོ་ཡོད་པའི་ལས་གཞིའི་ཐོག་ལ་བཀའ་བསྡུར་དང་དེ་དོན་གནས་སྟངས་རྒྱུས་ལོན་སོགས་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་ས་གནས་ཀྱི་དགོན་སྡེ་ཁག་ལ་མཆོད་མཇལ་དང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཐུས་ཚོགས། ས་གནས་རང་བདེན་ཚོགས་ཆུང་། ས་གནས་མཉམ་འབྲེལ། ས་གནས་འཕྲོད་བསྟེན་སྨན་ཁང་དང་ཡན་ལག་སྨན་རྩིས་ཁང་། རྒན་གསོ་ཁང་། ཀོ་ལི་གྷལ་ལྷ་མོ་རུ་ཁག་སློབ་གྲྭ་བཅས་སུ་གཟིགས་སྐོར་འཚམས་གཟིགས་གནང་འདུག་པ་མ་ཟད། ཀོ་ལི་གྷལ་ས་གནས་མང་ཚོགས་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག། བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པའི་ཚོགས་བཅར་བ་ཐུན་མོང་ནས་ད་རིང་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་གིས་བོད་ནང་རིག་གཞུང་བཙན་བསྒྱུར་དང་སྐད་ཡིག་ལ་དམ་དྲག་སོགས་ཀྱི་སྲིད་བྱུས་ལ་ངོ་རྒོལ་གྱི་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཡོད་པ་རེད། དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་དུ་ཉེ་ལམ་ཕྱི་ཚེས་7་ནས་དབུ་འཛུགས་ཀྱིས་ད་རིང་ཕྱི་ཚེས་9་བར་ཉིན་གྲངས་གསུམ་གྱི་རིང་བཙན་བྱོལ་བོད་མིའི་ཤེས་རིག་ཚོགས་ཆེན་ཐེངས་བརྒྱད་པ་དེ་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་ཐོག་ལ་ཕེབས་པའི་ཚོགས་བཅར་བ་ཐུན་མོང་ནས་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་ཤེས་ཡོན་སློབ་གསོའི་སྲིད་བྱུས་དང་འབྲེལ་བོད་ཕྲུག་ས་ཡ་གཅིག་ལྷག་བཙན་དབང་གིས་གཏན་འཇགས་སློབ་གྲྭའི་ནང་ལ་སློབ་འཇུག་གིས་རྒྱ་ཡིག་གཙོ་ཁྲིད་བྱས་ཏེ་བོད་ཀྱི་སྐད་ཡིག་དང་རིག་གཞུང་རྩ་མེད་གཏོང་ཐབས་བྱེད་བཞིན་པ་དང་། ཉེ་ཆར་སློབ་འབྲིང་དང་མཐོ་རྒྱུགས་ནང་བོད་ཡིག་ཡིག་རྒྱུགས་གཏོང་མིན་གྱི་གདམ་ག་ཆོག་པའི་འཆར་གཞི་བསྒྲིགས་ཏེ། བོད་ཕྲུག་རྣམས་ལ་མཐོ་རིམ་སློབ་སྦྱོང་དང་ལས་ཞུགས་ཀྱི་གོ་སྐབས་དང་ཐོབ་ཐང་མེད་པར་བཟོས་པ་དང་། སོ་སོའི་མི་རིགས་ཀྱི་ངོ་བོ་རྒྱུན་འཛིན་མི་ཐུབ་པ་བཟོ་ཐབས་བྱས་པ་ནི། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བའི་ཉེན་ཚབས་ཅན་གྱི་བྱ་སྤྱོད་ཅིག་ཡིན་པར། རྒྱ་ནག་གཞུང་གི་མཁྲེགས་བཟུང་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་འཁོད་འདུག། ད་དུང་བསྒྲགས་གཏམ་འདིའི་ནང་ལ་བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རིགས་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སྙིང་ལ་བཅངས་ཏེ། གཞིས་བཞུགས་བོད་མི་རྣམས་ཀྱི་འགྱུར་བ་མེད་པའི་ཆོད་སེམས་དང་སྙིང་སྟོབས་དྲན་པར་བྱས་ནས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་གཅེས་འཛིན་དང་དར་སྤེལ་དང་ནང་བཞིན་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དགོས་པའི་རེ་སྐུལ་ཞུས་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་ཊི་བེཊ་ཌོཊ་ནེཊ་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།